ཐོག་མ་དེ་ལ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་གུས་པས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངས་དེ་ལ་ཨ་ནི་ཉེ་བའི་ཆར་ལ་ཨ་ནི་རྒྱ་གར་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱིས་ཕྱི་ལོ་2023ལོའི་གི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་བའི་ཁོངས་ནས་ཨ་ནི་བོད་པའི་སློབ་གྲྭ་ཁག་གི་ཨ་ནི་གྲུབ་འབྲས་ཀྱི་སྐོར་ལ་འདུག་སེ་ནས་མར་ཨ་ནི་འགྲེལ་བཤད་ཞུ་ཡ་ཡིན། རྣམ་པ་ཚང་མས་མཁྱེན་གསལ་རེད། འདི་ལོ་ཨ་ནི་ཕྱི་ཟླ་5པའི་གི་ཚེས་12སྔ་དྲོ་ཨ་ནི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་བ་དང་། ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་འཛིན་རིམ་10པའི་གི་ཡིག་རྒྱུགས་གྲུབ་འབྲས་འདུག་སེ་ནས་གསལ་བསྒྲགས་གནང་ཡོད་རེད། ད་ད་ལོ་རྣམ་པ་ཚོ་གིས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་གལ་སྲིད་དོ་སྣང་གནང་བ་ཡིན་ན། ཨ་ནི་2023ལོའི་ནང་ལོགས་ལ་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་སློབ་ཕྲུག་གི་གྲངས་འབོར་མཉམ་ཞུགས་འདྲ་བོ་ཅིག་ང་ཚོ་འདུག་སེ་ནས་དོ་སྣང་སྤྲད་པ་ཡིན་ན། འཛིན་རིམ་12ནང་ལ་ཕལ་ཆེར་འབུམ་18ཡར་མར་ཅིག་མཉམ་ཞུགས་བྱས་ཤག་ད་ག་ནང་བཞིན་གྱི་འཛིན་རིམ་10པའི་ཁོངས་ལ་འབུམ་21ལྷག་ཅིག་ད་བསྡོམས་པའི་གི་འབུམ་38ཡས་མས་ཅིག་གིས་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་ལོགས་འདུག་སེ་ནས་མཉམ་ཞུགས་བྱས་ཤག་ད་ང་རང་ཚོའི་གི་ཨ་ནི་སློབ་ཕྲུག་གི་གྲངས་འབོར་དང་ཨ་ནི་འདི་གི་གྲུབ་འབྲས་ཀྱི་གནས་སྟངས་འདྲ་བོ་ཅིག་ལ་ང་ཚོ་འདུག་སེ་དོ་སྣང་གནང་བ་ཡིན་ན། འཛིན་རིམ་12ཀྱི་ཁོངས་ལ་ཡིན་པ་ཡིན་ན། སྤྱི་ཡོངས་ཀྱི་ད་སློབ་ཕྲུག་གི་གྲངས་འབོར་འདི་ཨ་ནི་1068འདུག་ཆགས་བསྡད་ཤག་ཡིན་ནའི་དངོས་སུ་ཨ་ནི་ཡིག་རྒྱུགས་ནང་ལ་མཉམ་ཞུགས་བྱེད་མཁན་འདི་ཨ་ནི་1055འདུག་ཆགས་ཀྱི་འདུག་ཨ་ནི་འདིའི་གི་ཁོངས་ནས་ད་ཆ་ཚང་རྒྱུགས་འཕྲོད་པ་འདི་ཨ་ནི་1038། ད་འདི་མར་བརྒྱ་ཆ་ལ་རྩིས་བསྐོར་བ་ཡིན་ན་བརྒྱ་ཆ་98.38འདུག་སེ་ནས་ཡིག་རྒྱུགས་འཕྲོད་པའི་ཁོངས་ལ་དང་། ད་ག་ནང་བཞིན་གྱི་འཛིན་རིམ་10པ་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་1135དང་། ཨ་ནི་འདིའི་ཁོངས་ནས་1114ཅིག་ཡིག་རྒྱུགས་ལ་དངོས་སུ་མཉམ་ཞུགས་བྱས་ནས་ཨ་ནི་1067ཨ་ནི་ཡིག་རྒྱུགས་འཕྲོད་ཐུབ་པ་བྱུང་ཤག་ད་འདི་བརྒྱ་ཆ་ལ་མར་རྩིས་བསྐོར་བ་ཡིན་ན་བརྒྱ་ཆ་95.78ལ་ནི་འདུག་སེ་ནས་ད་ཡིག་རྒྱུགས་ཆ་ཚང་ཅིག་ད་ནང་ལོགས་ནས་ཨ་ནི་འཛིན་རིམ་12ལ་བརྒྱ་ཆ་འདི་ག་ཅིག་རྒྱུགས་འཕྲོད་པ་དང་། ཨ་ནི་འཛིན་རིམ་10པ་ལ་འདི་ག་ཅིག་རྒྱུགས་འཕྲོད་པ་ཅིག་འདུག་སེ་ནས་ཆགས་བསྡད་ཤག་ཟེར་ལབ་ནས་ཞུ་ཡ་ཡིན། དེ་ནས་ང་ཚོ་གལ་སྲིད་ཡང་ཅིག་བུ་དང་བུ་མོའི་གི་གནས་སྟངས་འདྲ་བོ་ཅིག་ག་འདྲས་འདྲ་བོ་ཡོད་མེད་ཅིག་ང་ཚོ་ཅིག་བལྟས་པ་ཡིན་ན། འཛིན་རིམ་12ནང་ལོགས་ལ་བུ་ཨ་ནི་528ཀྱིས་མཉམ་ཞུགས་བྱས་ཤག་འདིའི་གི་ཁོངས་ནས་ཨ་ནི་517རྒྱུགས་འཕྲོད་འདུག་བྱས་ཙང་བུའི་གི་ཨ་ནི་རྒྱུགས་འཕྲོད་ཀྱི་བརྒྱ་ཆ་འདི་97.92དང་། ཨ་ནི་བུ་མོའི་འཛིན་རིམ་12ཀྱི་མཉམ་ཞུགས་བྱེད་མཁན་འདི་527དང་། ཨ་ནི་ཡིག་རྒྱུགས་འཕྲོད་པ་འདི་521། འདི་མར་བརྒྱ་ཆ་ལ་རྩིས་བསྐོར་བ་ཡིན་ན་ཨ་ནི་98.86། འདི་འཛིན་རིམ་12ཀྱི་གནས་སྟངས་འདི་རེད། དེ་ནས་ང་ཚོ་གལ་སྲིད་འཛིན་རིམ་10པའི་གི་གནས་སྟངས་ལ་གཟིགས་པ་ཡིན་ན། ཨ་ནི་ཁྱོན་བསྡོམས་སློབ་ཕྲུག་558མཉམ་ཞུགས་གནང་འདུག་འདིའི་གི་ཁོངས་ནས་533ཅིག་རྒྱུགས་འཕྲོད་བྱས། བརྒྱ་ཆ་འདི་95.52དང་། ཨ་ནི་བུ་མོའི་མཉམ་ཞུགས་བྱེད་མཁན་གྱི་གྲངས་འབོར་འདི་556། འདིའི་ནང་ལོགས་ནས་534ཨ་ནི་ཡིག་རྒྱུགས་འཕྲོད་བྱས། 96.04ལ་ནི་ད་འཛིན་རིམ་10པའི་གི་བུ་དང་བུ་མོའི་གི་གནས་སྟངས་འདི་འདུག་སེ་རེད་ཤག་ཞུ་ཡས་ཡིན། དེ་ནས་ད་ལོ་ང་ཚོ་འཛིན་རིམ་12ཀྱི་ནང་ལ་ད་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་སློབ་གྲྭའི་སྡེ་ཁག་གསུམ། མ་སུ་རི་བོད་ཁྱིམ། རྡ་ས་བོད་ཁྱིམ། སམ་བྷོ་ཊའི་ཁྱབ་ཁོངས་ལ་ཁྱོན་བསྡོམས་སློབ་གྲྭ་13ཅིག་ད་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་ལ་འདུག་སེ་ནས་མཉམ་ཞུགས་བྱས་ཡོད་རེད། འདིའི་ཁོངས་ནས་ཨ་ནི་བརྒྱ་ཆ་100རྒྱུགས་འཕྲོད་མཁན་གྱི་སློབ་གྲྭའི་གི་ཁོངས་ལ་ཨ་ནི་སེ་ལ་ཀུའི་བོད་ཁྱིམ་དང་། ད་ག་ནང་བཞིན་གྱི་སམ་བྷོ་ཊའི་གི་ཁྱབ་ཁོངས་ནང་ལོགས་ལ་ཨ་ནི་སྦེལ་ཀོབ་ཀྱི་ད་ལྟ་ལུགས་བསམ་སམ་བྷོ་ཊ་ཉིན་སློབ། ད་ག་ནང་བཞིན་གྱི་ཌོ་ལན་ཇི་གི་བོན་གཞིས་སམ་བྷོ་ཊ་ཉིན་སློབ། དེ་ནས་ཧ་བ་པུར་གྱི་སམ་བྷོ་ཊ་ཉིན་སློབ་བྱས་བྱས་འདུག་སེ་ནས་ད་སློབ་གྲྭ་བཞི་ཅིག་འཛིན་རིམ་12ཀྱི་ཁོངས་ལ་བརྒྱ་ཆ་100ཡིག་རྒྱུགས་འཕྲོད་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་འཛིན་རིམ་10པའི་གི་ནང་ལ་སློབ་གྲྭ་ད་ལྟའི་སློབ་གྲྭའི་སྡེ་ཁག་གསུམ་འདི་ནང་ལ་སློབ་གྲྭ་ཁྱོན་བསྡོམས་23ཅིག་ཡོད་རེད། འདིའི་གི་ཁོངས་ནས་བརྒྱ་ཆ་100ཡིག་རྒྱུགས་འཕྲོད་མཁན་སློབ་གྲྭ་དགུ་ཅིག་བྱུང་བསྡད་ཤག་སློབ་གྲྭ་དགུ་འདི་ནང་ལོགས་ནས་ཨ་ནི་སམ་བྷོ་ཊའི་གི་ཁྱབ་ཁོངས་ལ་སློབ་གྲྭ་ལྔ་དང་། ཨ་ནི་རྡ་ས་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་བཞི་ཅིག་ཡོད་རེད། ད་རྡ་ས་བོད་ཁྱིམ་གྱི་སློབ་གྲྭ་བཞི་འདི་ནང་ལོགས་ལ་སེ་ལ་ཀུའི། རྡ་སྟེང་། གོ་པལ་པུར། སྦེལ་ཀོབ་བོད་ཁྱིམ་འདི་སློབ་གྲྭ་བཞི་འདི་ཆགས་བསྡད་ཤག་དེ་ནས་ང་ཚོ་འདུག་སེ་དོ་སྣང་གནང་བ་ཡིན་ན། འཛིན་རིམ་10པའི་གི་ད་ལྟ་སམ་བྷོ་ཊའི་ཁྱབ་ཁོངས་འདྲ་བོ་ཅིག་ཡིན་པ་ཡིན་ན་ལྷོ་ཕྱོགས་ཀྱི་ཨ་ནི་སློབ་གྲྭ་ལྔ་ཅིག་ཡོད་རེད། འདི་ཆ་ཚང་ཅིག་འདི་བརྒྱ་ཆ་100རྒྱུགས་འཕྲོད་མཁན་ཁོངས་ལ་ཚུད་ཤག་ཟེར་ལབ་ནས་ཞུ་ཡས་ཡིན། དེ་ནས་ད་ང་ཚོ་སྤྱི་ཡོངས་ཀྱི་ཡང་ག་རེ་ཞུ་དགོས་རེད། ཅིག་བརྒྱ་ཆ་ མཐོ་པོ་ལོན་མཁན་གྱི་ཁོངས་ལ་ང་ཚོ་ཅིག་བརྩིས་པ་ཡིན་ན། འཛིན་རིམ་12ནང་ལ་ཆ་བཞག་པ་ཡིན་ན། བརྒྱ་ཆ་60ནས་74ལོན་མཁན་གྱི་སློབ་ཕྲུག་ད་གིན་ངས་གོང་དུ་སློབ་ཕྲུག་1038ཅིག་འདུག་ཟེར་ནས་ཡིག་རྒྱུགས་འཕྲོད་རེད་ཟེར་ལབ་ནས་ཞུས་སོང་བ། འདི་གི་ཁོངས་ལ་ཨ་ནི་སློབ་ཕྲུག་469འདི་བརྒྱ་ཆ་འདི་གི་ཁོངས་ལ་ཆགས་བསྡད་ཤག་ད་ནང་བཞིན་གྱི་བརྒྱ་ཆ་75ནས་ཨ་ནི་བརྒྱ་ཆ་89བར་དུ་སློབ་ཕྲུག་གི་གྲངས་འབོར་འདི་429འདུག་དེ་ནས་བརྒྱ་ཆ་90ནས་94ལོན་མཁན་གྱི་སློབ་ཕྲུག་39འདུག་ཨ་ནི་བརྒྱ་ཆ་95དང་95གི་ཡན་ཆད་ལ་ཨ་ནི་སློབ་ཕྲུག་བརྒྱད་འདུག་ད་འདི་ཨ་ནི་ད་ལོའི་འཛིན་རིམ་12ཀྱི་གནས་སྟངས་ཡིན་ཟེར་ལབ་ནས་ཞུ་ཡ་དང་། དེ་ནས་འཛིན་རིམ་10པའི་གི་ད་སློབ་ཕྲུག་1000ལྷག་དེའི་ནང་ལོགས་ནས་བརྒྱ་ཆ་60ནས་74ལོན་མཁན་གྱི་སློབ་ཕྲུག་ཨ་ནི་385། ཨ་ནི་75ནས་89བར་དུ་ལོན་མཁན་གྱི་སློབ་ཕྲུག་153། ད་ག་ནང་བཞིན་གྱི་བརྒྱ་ཆ་90ནས་94ལོན་མཁན་གྱི་སློབ་ཕྲུག་ཨ་ནི་19། ད་ག་ནང་བཞིན་གྱི་བརྒྱ་ཆ་95དང་95ཡན་ལོན་མཁན་གྱི་ཨ་ནི་སློབ་ཕྲུག་གཅིག་འདུག་ཨ་ནི་གཅིག་འདི་ཡང་ད་ལྟའི་ཆ་ལ་ད་ངེད་ཀྱིས་འདུག་ཤེས་རྟོགས་བྱུང་བ་ཡིན་ན་ཕལ་ཆེར་སམ་བྷོ་ཊ་ཧ་བ་པུར་སློབ་ཕྲུག་ཅིག་རེད་ཤག་ཟེར་ལབ་ནས་ཞུ་ཡ་ཡིན། ད་ད་ལྟ་ཕུལ་བྱུང་བྱ་དགའ། སྤྱི་ཡོངས་ཀྱི་ད་ད་ལྟའི་ཆ་ལ་ང་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་ད་ཉེ་བའི་ཆ་ལ་ཤེས་རིག་ལས་ཁུངས་ཀྱི་ཨ་ནི་2023ལོའི་གི་ཨ་ནི་སློབ་ཡོན་འདུག་བྱས་ནས་གསལ་བསྒྲགས་གནང་ཚར་རེད། ད་ག་ནང་བཞིན་གྱི་སློབ་ཡོན་གྱི་སྒྲིག་གཞི་ལ་ཨ་ནི་འགྱུར་བ་ཕྱིན་བྱས་འདིའི་གི་སྐོར་ལ་ཡང་མར་གསལ་བཤད་གནང་། ད་ག་ནང་བཞིན་གྱི་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་ཆ་ཚང་ལ་དྲ་ཐོག་ནས་འདུག་ཤེས་རིག་ལས་ཁུངས་ཀྱི་མདུན་ལམ་ཚན་པ་ངོས་ནས་དྲ་ཐོག་ནས་མར་འདུག་བྱས་ནས་འགྲེལ་བཤད་གནང་། ད་ཉེ་བའི་ཆ་ལ་ཡིན་པ་ཡིན་ན་ཡང་དེ་བོད་ཀྱི་བརྙན་འཕྲིན་དང་དེ་འདྲའི་གླེང་མོལ་བགྲོ་གླེང་ཅིག་གི་ཐོག་ནས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་གྱི་སྒྲིག་གཞི་གསར་བ་འདི་སྐོར་ལ་འདུག་བྱས་ནས་ངོ་སྤྲོད་ཅིག་ཡང་ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་ལྟ་སློབ་ཡོན་ཚན་པའི་གི་འགན་འཛིན་གྱི་ངོས་ནས་འདུག་བྱས་ནས་མར་གསལ་བསྒྲགས་ཡང་འདུག་བྱས་ནས་དེ་བགྲོ་གླེང་གི་ཐོག་ནས་འདུག་གསལ་བསྒྲགས་གནང་ཡོད་རེད། ད་ཡིན་ན་ཡང་ད་དུང་ཡང་ཅིག་ཕུལ་བྱུང་གི་སློབ་ཡོན་དང་ཅིག་ཕུལ་བྱུང་གི་བྱ་དགའ། ད་ག་ནང་བཞིན་གྱི་སྲིད་སྐྱོང་སློབ་ཡོན་དང་སྲིད་སྐྱོང་བྱ་དགའ་ཟེར་ལབ་ནས་འདུག་བྱས་ནས་སྤྱི་ཚོགས་ནང་ལོགས་ལ་འཁྲུག་ཐེབས་བསྡད་པའི་དང་། ད་ག་ནང་བཞིན་གྱི་ཅིག་ད་འདིའི་སྐོར་ལ་ད་ལྟ་ཡང་ཅིག་ཤེས་རྟོགས་ཞེ་པོ་མེད་པ་འདྲ་བོ་ཅིག་འདུག་བྱས་ནས་གསལ་བོ་དེ་འདྲ་ཅིག་མཐོང་གི་འདུག་རེད་བ། དེ་འདྲ་སོང་ཙང་ད་ད་ལོ་ང་ཚོ་དེ་ཕུལ་བྱུང་བྱ་དགའ་ལབ་པའི་འདི་དབྱིན་ཇི་ཐོག་ནས་ང་ཚོ་Excellence Awards ལབ་ནས་ཞུ་བསྡད་ཀྱི་ཡོད་རེད། འདི་ག་རེ་རེད་ཞུ་བ་ཡིན་ན། གང་ཅི་འཛིན་རིམ་12ཐོན་པའི་སྐབས་སུ་ཁོ་རང་གི་རྒྱ་གར་རྒྱལ་ཡོངས་ཀྱི་ད་ཡིག་རྒྱུགས་གྲུབ་འབྲས་ནང་ལོགས་ལ་སློབ་ཚན་དྲག་ཤོས་ལྔ་དེ་ལ་བརྒྱ་ཆ་95དང་95ཡན་ལོན་མཁན་གྱི་བོད་པའི་ཕྲུ་གུ་ཆ་ཚང་ལ་ཨ་ནི་ལག་ཁྱེར་རྩིས་སྤྲོད་གཅིག་དང་ཨ་ནི་ལག་ཁྱེར་གཅིག་ཤེས་རིག་ལས་ཁུངས་ཀྱི་ངང་ནས་འདུག་བྱས་ནས་མར་གསོལ་རས་གནང་གི་ཡོད་རེད། འདི་ཡང་ཨ་ནི་ད་ཡོང་རྒྱུ་བསྡད་པའི་གི་མང་གཙོའི་དུས་ཆེན་ཉིན་མོ་ལ་ཨ་ནི་དེ་རྡ་རམ་ས་ལ་ལ་ཆེད་འབོད་ཞུས་བྱས་ང་ཚོ་འདུག་བྱས་ནས་གནང་ཡ་རེད། ད་ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ཕུལ་བྱུང་བྱ་དགའ་ལོན་མཁན་གྱི་སློབ་ཕྲུག་ལྔ་ཅིག་འདུག་རེད་བ། ཁོ་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་དེའི་གི་ཁོངས་ནས་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་སློབ་ཕྲུག་གསུམ་འདུག་བྱས་ནས་འདུག་ད་དེ་ནང་གཟིགས་པ་ཡིན་ན་ད་ལྟ་བསྟན་འཛིན་འཛོམས་སྐྱིད་ལགས་རེད། ད་ག་ནང་བཞིན་གྱི་ཉི་མ་མཚམས་གཅོད་ལགས་རེད། བསྟན་འཛིན་ཡར་འཕེལ་ལགས། ཁོ་རང་ཚོ་གསུམ་འདི་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་ཆགས་བསྡད་ཤག་ད་ག་ནང་བཞིན་གྱི་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ནས་ད་ལྟ་བསྟན་འཛིན་སྐལ་བཟང་ལགས། ཨ་ནི་ད་ག་ནང་བཞིན་གྱི་མ་སུ་རི་བོད་ཁྱིམ་གྱི་བསྟན་འཛིན་བདེ་སྐྱིད་ལགས། ཁོ་རང་ཚོ་ལྔ་འདི་ད་ལོ་ཕུལ་བྱུང་བྱ་དགའ་ཐོབ་མཁན་ཁོངས་ལ་འདུག་ཟེར་ལབ་ནས་ཞུ་ཡས་ཡིན། ད་དེ་ནས་ང་ཚོ་ཡང་ལོ་ལྟར་རེ་བཞིན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་སྤྱི་ཡོངས་ཀྱི་ཅིག་སློབ་གྲྭའི་གི་ནང་ལ་སློབ་ཚན་སྦྱང་ཡས་ཀྱི་སྡེ་ཚན་མ་འདྲ་བ་གསུམ་ཅིག་ད་ལྟའི་ཆ་ལ་འདི་འདྲ་ཞིག་ཡོད་རེད། ད་སྒྱུ་རྩལ་སྡེ་ཚན་རེད། ད་ག་ནང་བཞིན་གྱི་ཚོང་ལས་སྡེ་ཚན་རེད། ཚན་རིག་སྡེ་ཚན་ལ་འདུག་བྱས་ནས་ང་ཚོ་ཡོངས་གྲགས་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་གི་ཁོངས་ནས་ཨ་ནི་ཅིག་སྦྱངས་འབྲས་རྩེ་ཕུད་བཟོ་མཁན་གྱི་སློབ་ཕྲུག་གསུམ་གསུམ་ལ་དགའ་ལྡན་ཕོ་བྲང་གི་བྱ་དགའ་ཟེར་ལབ་ནས་ང་ཚོ་ཤེས་རིག་ལས་ཁུངས་ཀྱིས་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་དགའ་ལྡན་ཕོ་བྲང་གི་བྱ་དགའ་འདི་2002ལོ་ལ་འདུག་སེ་ནས་གསར་གཏོད་ཅིག་གནང་ཤག་སྐབས་དེ་དུས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ལོ་ངོ་360འཁོར་བའི་གི་དུས་དྲན་དང་སྟབས་བསྟུན་བྱས། ཨ་ནི་དགའ་ལྡན་ཕོ་བྲང་གཞུང་ལ་བཀའ་དྲིན་རྗེས་དྲན་དང་། ཨ་ནི་ཅིག་སྡེ་ཚན་སོ་སོའི་ནང་ལོགས་ནས་སློབ་ཕྲུག་རྩེ་ཕུད་གང་མང་ཐོན་ཡས་ཀྱི་ཆེད་དུ་ད་བློ་སྟོབས་སྤེལ་ཡས་དང་སེམས་ཤུགས་སྤར་ཡས་ཆེད་དུ་འདུག་སེ་ནས་གསར་གཏོད་གནང་ཤག་ད་འདིའི་ཆ་ལ་འདི་མུ་མཐུད་ནས་ང་ཚོ་འདུག་སེ་ནས་གནང་བསྡད་ཀྱི་ཡོད་རེད། འདིའི་གི་ནང་ལོགས་ནས་ད་སྒྱུ་རྩལ་སྡེ་ཚན་ཨར་ཊི་ཞུ་རོ། འདིའི་གི་ཁོངས་ལ་འདུག་སེ་ནས་སློབ་ཕྲུག་བཞི་འདུག་སེ་ནས་སླེབས་བསྡད་ཤག་བཞི་གི་ནང་ལོགས་ནས་ཕལ་ཆེར་ད་ལྟ་རྡ་སྟེང་བོད་ཁྱིམ་ནས་སློབ་ཕྲུག་གསུམ་དང་། མ་སུ་རི་བོད་ཁྱིམ་གྱི་སློབ་ཕྲུག་གཅིག་འདུག་སེ་ནས་འདུག་དེ་ནས་ ད་ལྟ་ཚན་རིག་སྡེ་ཚན་ཁོངས་ལ་ནི་སློབ་ཕྲུག་གསུམ་ཅིག་འདུག་འདིའི་ནང་ལོགས་ནས་ད་དང་པོ་འདི་དེ་སེ་ལ་ཀུའི་གི་བོད་ཁྱིམ་སློབ་གྲྭ་ནས་བསྟན་འཛིན་གཡུ་སྒྲོན་ལགས་རེད་ཤག་ཨ་ནི་དེ་ནས་སློབ་ཕྲུག་གཉིས་གཞན་གཉིས་དེ་ཨ་ནི་ད་ལྟ་མོན་གྷོ་སམ་བྷོ་ཊ་གཏན་སློབ་ནས་འཆི་མེད་བསྟན་འཛིན་གཡང་འཛོམས་ལགས་དང་བསྟན་འཛིན་འཕྲིན་ལས་ལགས་ཁོང་གསུམ་ཚན་རིག་སྡེ་ཚན་ཁོངས་ནས་རེད་ཤག་དེ་ནས་ཚོང་ལས་སྡེ་ཚན་ནས་ད་ཆ་ཚང་འདྲ་བོ་ཅིག་བེ་ལ་ཀུ་པི་གི་ད་ལྟ་བོད་ཁྱིམ་སློབ་གྲྭ་ནས་རེད་ཤག་བསྟན་འཛིན་སྐལ་བཟང་ལགས་རེད། བསྟན་འཛིན་མཁའ་འགྲོ་ལགས་རེད། བསྟན་འཛིན་ཆོས་དབྱངས་ལགས་རེད། ཁོ་རང་ཚོ་གསུམ་ཚོང་ལས་སྡེ་ཚན་གྱི་ཁོངས་ནས་དགའ་ལྡན་ཕོ་བྲང་གི་བྱ་དགའ་བཞེས་མཁན་རེད་ཤག་ཟེར་ལབ་ནས་ཞུ་ཡས་ཡིན། ད་ལྟ་ངེད་ཀྱི་དགའ་ལྡན་ཕོ་བྲང་གི་བྱ་དགའ་འདི་དང་ད་ག་ནང་བཞིན་གྱི་ཕུལ་བྱུང་བྱ་དགའ་གཉིས་ཀྱི་སྐོར་ལ་ངོ་སྤྲོད་ཞུ་ཡིན། ད་སྤྱི་བཏང་ནི་ཕུལ་བྱུང་སློབ་ཡོན་ཟེར་ལབ་ནས་ང་ཚོ་འདུག་ཟེར་ནས་ད་ལོའི་གི་གསལ་བསྒྲགས་ནང་ལོགས་ཡོད་རེད། ཉེ་བའི་ཆར་ལ་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ང་ཚོ་སློབ་ཡོན་ཚན་པའི་གི་འགན་འཛིན་བསོད་ནམས་བཟང་མོ་ལགས་ཀྱིས་ཉེ་བའི་ཆར་ལ་ཅིག་དེ་གླེང་མོལ་བྱས་པའི་གི་ད་བོད་ཀྱི་དྲ་བརྙན་གྱི་བརྒྱུད་ནས་འདུག་ཟེར་ནས་མར་གསལ་བསྒྲགས་གནང་སོང་སྟེ། ཡིན་ན་ཡང་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་རེད་བ། ད་འདི་གི་དམིགས་ཡུལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། གང་ཅི་ཤེས་ཡོན་རེད། ཀུན་སྤྱོད་རེད། འགོ་ཁྲིད་རེད། ད་གང་ཅི་སྤུ་གུ་གཅིག་གི་ཁྱོན་ཡོངས་ཀྱི་འཚར་ལོངས་ལ་གཞིགས་པའི་གི་ཐོག་ནས་ང་ཚོ་ཕུལ་བྱུང་སློབ་ཡོན་ཞིག་འདུག་ཟེར་ནས་ཕུལ་བསྡད་ཀྱི་ཡོད་རེད། དེའི་གི་བརྒྱ་ཆ་རྩིས་སྐོར་སྟངས་འདི་ད་གིན་ཨ་ནི་ཕུལ་བྱུང་བྱ་དགའ་དང་མ་འདྲ་བ་རེད། གང་ཅི་95ལོན་ན་གཅིག་སྔས་མ་དེ་བ་ལ་སྲིད་སྐྱོང་སློབ་ཡོན་གསུངས་བསྡད་ཡ་འདི་གཅིག་མང་པོ་གཅིག་གིས་ད་སྲིད་སྐྱོང་སློབ་ཡོན་མེད་པ་ཆགས་རེད་ཟེར་ལབ་གསུང་གི་འདུག་འདི་ཨ་ནི་ཕུལ་བྱུང་སློབ་ཡོན་གྱི་ངོ་བོ་ལ་ཚུར་བསྒྱུར་ཡོད་རེད། ཕུལ་བྱུང་སློབ་ཡོན་གྱི་ངོ་བོ་ལ་ཚུར་བསྒྱུར་བའི་གི་ཐོག་ནས་ཨ་ནི་བརྒྱ་ཆ་རྩིས་སྐོར་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་འདུག་ཟེར་ནས་ང་ཚོ་བཞག་ཡོད་རེད། ད་ད་ལོ་སྤུ་གུ་སོ་སོ་སོ་གི་ཨ་ནི་འཛིན་རིམ་12ཀྱི་བརྒྱ་ཆ་ག་ཚོད་ལོན་ཡོད་ན་འདིའི་གི་ཨ་ནི་བརྒྱ་ཆ་60མར་ཕབ་བྱས་རྩིས་ཅིག་སྐོར་གྱི་རེད། ད་ག་ནང་བཞིན་གྱི་ད་ལོའི་གི་ཡིག་རྒྱུགས་གྲུབ་འབྲས་ནང་ལོགས་ནས་བོད་ཡིག་གི་ཡིག་རྒྱུགས་གྲུབ་འབྲས་ལ་ང་ཚོ་བརྒྱ་ཆ་25ཅིག་བཞག་ཡོད་རེད། གང་ཡིན་ཟེར་ན་ད་ཅིག་བོད་ཡིག་དེ་གལ་ཆེན་པོ་ཡིན་པ་དང་རེད་བ། དེ་འདྲའི་གི་ཐོག་ནས་ང་ཚོ་བོད་ཡིག་ལ་བརྒྱ་ཆ་25ཅིག་བཞག་ཡོད་རེད། དེ་ནས་ད་སྤྱི་ཡོངས་ཀྱི་སློབ་ཕྲུག་འདི་གི་ཀུན་སྤྱོད་རེད། ད་ག་ནང་བཞིན་གྱི་འགོ་ཁྲིད་ཀྱི་ནུས་རྩལ་རེད། དེ་འདྲའི་གི་ཐོག་ནས་བརྒྱ་ཆ་5་5ཅིག་བཞག་ཡོད་རེད། དེ་ནས་སློབ་གྲྭའི་གི་སྤྱི་ཁྱབ་རྒན་བདག་ཡིན་པ་ཡིན་ན་བརྒྱ་ཆ་2ཐོབ་ཀྱི་ཡོད་རེད། ད་བུམ་རྒན་གསུམ་སྦྲེལ་ཞུ་ཡས་འདི་ད་སློབ་གྲྭའི་ནང་ལོགས་ལ་ལོ་གཅིག་ནང་ལོགས་ལ་སློབ་ཕྲུག་བུ་རྩེ་ཕུད་ཅིག་དང་བུ་མོ་རྩེ་ཕུད་ཅིག་གི་བྱ་དགའ་ཅིག་གནང་གི་ཡོད་རེད། འདི་དེ་འདྲའི་ཐོབ་མཁན་ཡིན་པ་ཡིན་ན་བརྒྱ་ཆ་3ཅིག་རག་གི་ཡོད་རེད། བྱས་ཙང་འདི་འདྲའི་གི་ཁྱོན་བསྡོམས་པའི་གི་བརྒྱ་ཆ་100ཅིག་ཆགས་ཀྱི་ཡོད་རེད། ད་ངས་དེ་ལ་རྣམ་པ་ཚོ་གི་ཅིག་མི་མང་གི་མཁྱེན་རྟོགས་ཆེད་དུ་སྤུ་གུ་གཅིག་ལ་བརྒྱ་ཆ་ཐོབ་པའི་དབང་དུ་བཏང་བྱས་ཨ་ནི་བརྒྱ་ཆ་ག་འདྲས་ཐོབ་ཀྱི་ཡོད་མེད་ཅིག་ངས་རོབ་ཙིག་ངས་དེ་འགྲེལ་བཤད་ཅིག་ཞུ་བ་ཡིན་ན། ད་གལ་སྲིད་སྤུ་གུ་གཅིག་ལ་འཛིན་རིམ་12ཀྱི་བརྒྱ་ཆ་དེ་80འདྲ་བོ་ཅིག་ཐོབ་ཡོད་པ་ཡིན་ན། ད་ལོའི་ཁོའི་གི་ཨ་ནི་ཆ་སྙོམས་སློབ་ཚན་ལྔ་གི་བརྒྱ་ཆ་འདི་ཨ་ནི་བརྒྱ་ཆ་80ཡིན་པ་ཅིག་ལ་ངོས་འཛིན་བྱས་པ་ཡིན་ན། ད་ཁོ་ལ་བརྒྱ་ཆ་60ལ་མར་ཕབ་པའི་སྐབས་སུ། འདི་100ནས་80ཆགས་ཀྱི་ཡོད་ན། ད་60ནས་ཨ་ནི་ཁོ་ལ་ག་ཚོད་ཐོབ་ཀྱི་རེད་ཞུ་བ་ཡིན་ན། ཨང་ཀི་48ཅིག་ཐོབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་གི་བོད་ཡིག་ཡིག་རྒྱུགས་བཏང་བའི་གི་གྲུབ་འབྲས་འདི་ད་གལ་སྲིད་ང་ཚོའི་གི་བོད་ཡིག་གི་ཡིག་རྒྱུགས་གྲུབ་འབྲས་འདི་ཨང་ཀི་90འདྲ་བོ་ཅིག་ལོན་ཡོད་པ་ཁོང་ལ་བཏང་བ་ཡིན་ན། ཨ་ནི་100ནས་95ཡིན་པ་ཡིན་ན། ད་25ནས་ག་ཚོད་ཆགས་ཀྱི་འདུག་ཞུ་བ་ཡིན་ན། ང་ཚོ་རྩིས་བསྐོར་བ་ཡིན་ན་22.5འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་ནས་ད་ཀུན་སྤྱོད་རེད། འགོ་ཁྲིད་ནུས་རྩལ་རེད། ད་འདི་ཚོ་གྲངས་འདི་ཨ་ནི་སློབ་གྲྭའི་གི་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱི་ད་ལྟ་སློབ་ཡོན་ཚན་པ་གི་ངོས་ནས་ལམ་སྟོན་ཞིག་གནང་གི་ཡོད་རེད། དེ་ནས་མར་རྩ་འཛིན་ཞིག་གྲུབ་ཀྱི་རེད། དེའི་ནང་ལོགས་ལ་ཨ་ནི་ཚོགས་ཆུང་བཙུགས་དགོས་ཡས་དང་འདི་གི་བརྒྱ་ཆ་སྤྲད་དགོས་ཡས་ཞིག་ཡོད་རེད། ད་གལ་སྲིད་སྤུ་གུ་འདི་ལ་ཀུན་སྤྱོད་ལ་བརྒྱ་ཆ་3འདྲ་བོ་ཅིག་ཐོབ་ཀྱི་ཡོད་པ་ཆ་བཞག་ད་ག་ནང་བཞིན་གྱི་འགོ་ཁྲིད་ནུས་རྩལ་ལ་ཡང་སྤུ་གུ་འདི་ལ་བརྒྱ་ཆ་3འདྲ་བོ་ཅིག་ཐོབ་ཀྱི་ཡོད་པ་ལ་དབང་དུ་བཏང་བ་ཡིན་ན། ཨ་ནི་སྤྱི་ཁྱབ་རྒན་བདག་བྱས་མྱོང་གི་མེད་པ་ཆ་བཞག་ད་ག་ནང་བཞིན་གྱི་བུམ་རྒན་གསུམ་སྦྲེལ་གྱི་བརྒྱ་ཆ་ཡང་ཐོབ་ཀྱི་མེད་པ་ཡིན་ན། ཨ་ནི་ཁོ་རང་ལ་ཁྱོན་བསྡོམས་ཀྱི་བརྒྱ་ཆ་འདི་ག་ཚོད་ཆགས་ཀྱི་འདུག་ཞུ་བ་ཡིན་ན། ཨ་ནི་76.5འདྲ་བོ་ཅིག་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་སྤུ་གུ་འདི་ཨ་ནི་ཕུལ་བྱུང་སློབ་ཡོན་གྱི་ཡ་སྙན་ཞུ་རྒྱག་ཡས་ཀྱི་ཁོངས་ལ་ཚུད་པ་རེད། ཕུལ་བྱུང་སློབ་ཡོན་སྙན་ཞུ་རྒྱག་ཡས་ལ་ཉུང་མཐའ་ལ་འདི་རྩིས་བསྐོར་བའི་གི་ཐོག་ནས་བརྒྱ་ཆ་75ལོན་དགོས་ཀྱི་རེད། བྱས་ཙང་དེ་འདྲའི་གི་བརྒྱ་ཆ་75དང་75ཡན་ལོན་མཁན་གྱི་ད་རྩེ་ཕུད་ཨ་ནི་སློབ་ཕྲུག་25ལ་ཨ་ནི་ཕུལ་བྱུང་སློབ་ཡོན་ཐོན་གྱི་ཡོད་རེད། ད་སྔས་མ་སྲིད་སྐྱོང་སློབ་ཡོན་ལ་གལ་སྲིད་སྒོར་མོ་100000ཐོབ་ཀྱི་ཡོད་པ་ཡིན་ན། ད་ད་ལོ་ནས་བཟུང་ཕུལ་བྱུང་སློབ་ཡོན་ལ་སྒོར་མོ་100000དང་ཕྱེད་ཀ་ཞིག་འདུག་ཟེར་ནས་ཐོབ་ཀྱི་ཡོད་རེད་ཟེར་ལབ་ནས་འདི་ཅིག་ངེད་ཀྱིས་གསལ་བཤད་ཞུ་ཡས་ཀྱི་འདོད་པ་བྱུང་སོང་། ད་དེ་ནས་ངས་ཀྱི་2020ལོ་ལ་རྒྱ་གར་གཞུང་གི་ཨ་ནི་ཤེས་ཡོན་སྲིད་བྱུས་གསར་པ། National Education Policy འདུག་བྱས་ནས་ད་གསར་གཏོད་ལབ་དགོས་ར་གསར་པ་ཅིག་འདུག་བྱས་ནས་བཏོན་ཡོད་རེད། འདི་ཡང་ང་ཚོ་ད་མ་འོངས་པ་ང་ཚོ་སློབ་གྲྭ་ཆ་ཚང་ཅིག་འཛིན་རིམ་10པ་དང་12སློབ་གྲྭ་ཆ་ཚང་ཅིག་ཨ་ནི་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས། Central Board of Secondary Education གི་ཁོངས་གཏོགས་ལ་ཡོད་ཙང་། འདིའི་གི་ཡིག་རྒྱུགས་འགྲོ་སྟངས་འདི་ཚོ་རྣམ་པ་ཚོ་མཁྱེན་དགོས་ཡ་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ར་བ། ད་2020ལོ་22 23ད་འདས་ཟིན་པའི་གི་ཡིག་རྒྱུགས་བཏང་སྟངས་འདི་དང་། ཨ་ནི་23 24ད་ཡོང་རྒྱུ་བསྡད་པའི་གི་ཡིག་རྒྱུགས་བཏང་སྟངས་འདི་གཉིས་ལ་ཡང་ཏོག་ཙམ་ཁྱད་པར་ཡོད་རེད། ད་འདས་པའི་གི་ལོ་མང་པོ་ཅིག་ནང་ལོགས་ལ་ཡིག་རྒྱུགས་འདི་ད་གང་ཅི་བློ་འཛིན་བྱེད་པའི་གི་ལམ་ནས་ཨ་ནི་ཡིག་རྒྱུགས་འཕྲོད་འགྲོ་ཡའི་གི་གནས་སྟངས་དེ་འདྲ་མང་པོ་བྱུང་ཡོད་རེད་བ། དེ་འདྲ་སོང་ཙང་ད་ནི་ཨ་ནི་2020 རྒྱ་གར་གཞུང་གི་ཤེས་ཡོན་སྲིད་བྱུས་གསར་པ་ཐོན་པ་ནས་བཟུང་བྱས་ཁོ་རང་ཚོ་གི་ད་དམིགས་ཡུལ་གཙོ་བོ་འདྲ་པོ་ཅིག་སྤུ་གུ་གི་འཇོན་རྩལ་ཡར་རྒྱས་བཏང་ཡ་ལ་ཤུགས་རྒྱག་གི་ཡིན། ཨ་ནི་དུས་རབས་21པའི་ནང་གི་རྩལ། དཔེར་ན་ཆ་བཞག་ན་གསར་གཏོད་ཀྱི་ནུས་པ་རེད། ད་ག་ནང་བཞིན་གྱི་འབྲེལ་ལམ་རེད། ད་ག་ནང་བཞིན་གྱི་མཉམ་རུབ་ཀྱི་རྩལ་རེད། ད་ག་ནང་བཞིན་གྱི་དཔྱད་ཞིབ་ཀྱི་བསམ་བློ་རེད། འདི་ཚོ་གོང་འཕེལ་བཏང་ཡ་ལ་ཁོ་རང་ཚོ་གིས་ཤུགས་རྒྱག་གི་ཡོད་རེད། དེ་ལ་གཞིགས་པའི་གི་ཡིག་རྒྱུགས་ཀྱི་ནང་ལོགས་ཀྱི་དྲི་ཤོག་བཏང་སྟངས་ཡན་ཆད་ནི་Competency Focused Questions ལབ་པའི་སྐབས་སུ་འཇོན་རྩལ་སློབ་ཕྲུག་གི་འཇོན་རྩལ་གཞི་བཞག་པའི་གི་ཐོག་ནས་དྲི་བ་གི་གྲངས་འདི་40%ཡར་སྤར་ཡོད་རེད། སྔོན་མ་ཡིན་ན་30%རེད། ད་40%ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟ་MCQལབ་ན་དྲི་བ་གཅིག་ལ་ལན་གདམ་ག་མང་པོ་ཡོད་པའི་གི་དྲི་བ་དེ་ཚོ་རེད། འདི་20%རེད། ད་ག་ནང་བཞིན་གྱི་དེ་ནམ་རྒྱུན་ཅིག་ད་དྲི་བ་རིང་ཐུང་སྣ་ཚོགས་ཡོད་པ་འདི་ལ་50%ཡོད་རེད། ད་ནས་བཟུང་40%ལ་ནས་འདུག་སེ་ནས་འགྱུར་བ་ཐེབས་ཡོད་རེད། འདི་འཛིན་གྲྭ་12རེད། དེ་དེ་བཞིན་དུ་འཛིན་རིམ་10པ་ཡིན་པ་ཡིན་ན་ཡང་སྔོན་མ་ཡིན་པ་ཡིན་ན་ད་ལྟ་འཇོན་རྩལ་གཞི་བཞག་གི་དྲི་བ་དེ་ཚོ་40%རེད། ད་50%ཆགས་ཡོད་རེད། འདི་དེ་བཞིན་དུ་འདུག་སེ་ནས་འགྱུར་བ་འགྲོ་ཡོད་རེད། བྱས་ཙང་ད་འགྱུར་བ་འདི་ཚོ་ཅིག་ཕ་མ་སོ་སོའི་གི་ངོས་ནས་ཡིན་ན་རེད། དགེ་རྒན་ཚོ་ཡིན་པ་ཡིན་ན་རེད། གལ་ཆེ་དོན་ཆེ་བརྩིས་བྱས་དོ་སྣང་སྤྲད་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད་ངས་འདི་ནས་མར་ཅིག་ཕྱོགས་བསྡོམས་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཤེས་རིག་ལས་ཁུངས་ཀྱི་ངོས་ནས་སྤྱི་བཏང་ནས་རེད་བ། ད་ལྟ་འཛིན་རིམ་10པ་དང་12ཀྱི་ཡིག་རྒྱུགས་གྲུབ་འབྲས་འདི་ཚོ་གལ་ཆེན་པོ། ད་ཕ་མ་ཡིན་པ་ཡིན་ན་རེད། སློབ་ཕྲུག་ཡིན་པ་ཡིན་ན་རེད། དགེ་རྒན་སློབ་གྲྭ་སོ་སོའི་ནང་ལ་གལ་ཆེན་པོ་བརྩི་གི་ཡོད་རེད་དེ། ཡིན་ནའི་ཡིག་རྒྱུགས་གྲུབ་འབྲས་ཁོ་ནར་གཞི་བཞག་པའི་ཐོག་ནས་འཚར་ལོངས་དེ་དཔེ་མི་སྲིད་པའི་ཁག་པོ་རེད། དེ་འདྲ་སོང་ཙང་ད་ལོའི་གི་ཡིག་རྒྱུགས་གྲུབ་འབྲས་འདི་ད་སྤྱི་ཡོངས་ཀྱི་གནས་སྟངས་ད་ལྟའི་གི་གནས་སྟངས་ལ་བལྟས་པ་ཡིན་ན་ཡག་ཐག་ཆོད་བྱུང་བསྡད་ཤག་དེ་འདྲ་སོང་ཙང་ད་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་ད་འབྲེལ་ཡོད་གཙོ་བོ་སློབ་ཕྲུག་དང་དགེ་རྒན་རེད། ད་འདི་ལ་རྒྱབ་སྐྱོར་གནང་མཁན་གྱི་ཕ་མ། ད་ག་ནང་བཞིན་གྱི་ད་སློབ་གྲྭ་སོ་སོའི་འགན་འཁྱེར་མཁན་གྱི་སློབ་སྤྱི་དགེ་ཆེ་ཚང་མ་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ད་ལན་ཅིག་གཟེངས་སུ་ཐོན་པའི་གི་སློབ་ཕྲུག་ཆ་ཚང་ལ་ང་ཚོའི་ངོས་ནས་ལེགས་གསོལ་དང་བསྔགས་བརྗོད་ཞུ་ཡ་ཡིན། ཡིན་ན་ཡང་ད་སྤུ་གུ་གཅིག་གི་འཚར་ལོངས་ནང་ལ་ང་ཚོ་སྐད་ཆ་བཤད་པའི་སྐབས་སུ་སྤྱིར་བཏང་ནི་ད་ཡིག་ཚད་འདི་གི་གྲུབ་འབྲས་ལ་གཞིགས་པའི་གི་མ་འོངས་མཐོ་སློབ་འགྲོ་ཡ་ཡིན་ན་རེད། ད་ག་ནང་བཞིན་མདུན་ལམ་འཚོལ་ཡ་ཡིན་པ་ཡིན་ན་རེད། གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་འཛིན་རིམ་10པ་དང་12ཀྱི་ཅིག་དུས་ཡུན་ཐུང་ཐུང་ཞིག་ནང་ལོགས་ལ་ཤུགས་རྒྱག་པ་ལས་ལྷག་ཁོ་ཨ་ནི་གཞི་རིམ་འོག་མ་སྔོན་འགྲོའི་གནས་ཚད་ནས་བྱས་ནས་ཨ་ནི་སློབ་ཕྲུག་ལ་ད་ཅིག་དཔེ་ཀློག་གི་གོམས་གཤིས་བསྐྲུན་ཡ་རེད། དུས་རྒྱུན་དུ་ཕ་མས་ཀྱིས་ཨ་ནི་ཤེས་ཡོན་སྒང་ལ་རྒྱབ་སྐྱོར་གནང་ཡ་རེད། ད་ག་ནང་བཞིན་གྱི་སློབ་གྲྭའི་གི་བྱེད་སྒོ་རྣམ་གཞག་ནང་ལ་ཨ་ནི་དགེ་རྒན་མཉམ་ཞུགས། ཕ་མ་མཉམ་ཞུགས་བྱེད་པའི་གི་ཐོག་ནས་མིག་དཔེ་བཟང་པོ་སྟོན་དགོས་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཟེར་ལབ་ནས་འདི་ངས་དྲན་སྐུལ་གྱི་ཚུལ་དུ་རྣམ་པ་ཚང་མ་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ།